དབང་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ངན་འགྲོའི། མཆོག་ཏུ་ཞི་བ་རྣམས་ཀྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི། ཐེ་ཚོམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་རྫོགས་ཏེ། གང་ཕྱིར་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་རྒྱ་ལ་ཁྱབ་པ། དོན་དུ་ངོ་བོ་རྒྱལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལ་མི་ཕྱེད། རིགས་དྲུག་འཕགས་པའི་དགེ་འདུན་རྣམས་ཀྱིས། བདག་ཅག་གདུང་ཤུགས་དྲག་པོས་རྫོགས་ཏེ། གང་ཕྱིར་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར།